རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་ཐེངས་འདིའི་ཁ་བའི་མི་སྣའི་ལེ་ཚན་འདི་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་གཙོ་སྐྱོང་བ་སྐལ་བཟང་འཇིགས་མེད་ཡིན། ད་རིང་གི་ང་ཚོའི་ལེ་ཚན་ནང་ལ་དྭགས་འབྲོག་པའི་བུ་ཕྲུག་ཚོར་དང་བླངས་ཀྱི་ཐོག་ནས་གུར་ནང་སློབ་ཁྲིད་ལས་འཆར་འགོ་འཛུགས་གནང་མཁན་ཚེ་རིང་དོན་ལྡན་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཚེ་རིང་ལགས། བཀྲ་ཤིས་བདེ་ལེགས་ལགས། ད་ད་ལྟ་ཚེ་རིང་ལགས་སློབ་གྲྭ་འགྲོ་བའི་ཞོར་ལ་ཨ་ནི་ཅིག་ལ་དྭགས་ཀྱི་འབྲོག་པའི་བུ་ཕྲུག་ཚོ་ལ་གུར་ནང་སློབ་ཁྲིད་ཀྱི་ལས་འཆར་ཅིག་འགོ་འཛུགས་གནང་ཤག་ད་ཐོག་མར་དེ་ལས་འཆར་དེའི་སྐོར་ལ་བཀའ་མོལ་མ་ཞུས་པའི་གོང་དེ་ང་ཚོའི་རླུང་འཕྲིན་གསན་མཁན་དང་གཟིགས་མཁན་ཡོངས་ལ་ཁྱེད་རང་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་། ང་རའི་མིང་ལ་ཚེ་རིང་དོན་ལྡན་ལབ་ཀྱི་ཡོད། ཨ་ནི་ང་འཚར་ལོངས་བྱེད་ས་དེ་བཙན་བྱོལ་ནང་གི་འབྲོག་པ་འབྲོག་སྡེ་ས་གནས་ལབ་ཡ་དེ་བསམ་མེད་ལབ་ཡ་དེ་རེད། ཨ་ནི་ད་ལྟ་ང་གཙུག་ལག་རབ་འབྱམས་པ་ཨ་ནི་ལོ་མཐའ་མ་དེ་ཡིན། ད་ལྟ་LPU མཐོ་སློབ་ལ་བྱེད་བཞིན་པ་ཡིན། སྤྱི་ཚོགས་རིག་པ་གི་ཐོག་ལ། ལགས། ཚེ་རིང་ལགས་ད་ལྟ་གོང་དུ་ཁྱེད་རང་གིས་གསུངས་སོང་། ཁྱེད་རང་ཡིན་ན་འབྲོག་པའི་ཁྱིམ་ཚང་ཅིག་ནང་འཚར་ལོངས་བྱས་པའི་ཕྲུ་གུ་ཅིག་ཡིན་གསུངས་འདུག་དེ་འདྲ་ཙམ་པ་ཁྱེད་རང་སྒེར་ལ་ཅིག་དེང་དུས་ཀྱི་ཤེས་ཡོན་ལབ་ནས་ཤེས་ཡོན་གྱི་གོ་སྐབས་དེ་ག་འདྲས་ཅིག་བྱུང་བ་རེད། ག་དུས་ནས་བྱུང་ཡིན་ན། དང་པོ་དེ་སྐུ་མདུན་བཀའ་དྲིན་ཆེ། ཨ་ནི་གཉིས་པ་དེ་ང་ཚོའི་ཕ་མ་གི་བཀའ་དྲིན་ཆེ། ཨ་ནི་གསུམ་པ་དེ་ང་ཚོ་ད་འབྲོག་པ་ནས་འཚར་ལོངས་བྱེད་དོན་ཡིན་དུས་མ་ལ། དེ་ནས་འབྲོག་པ་དེ་ལུང་ཁུག་ཡིན་དུས་མ་ལ། ཨ་ནི་ང་ཚོ་ཤེས་ཡོན་གྱི་གོ་སྐབས་རུ་ཞིག་ཨ་ནི་ཐོབ་བྱས་ནས་ད་ཤེས་ཡོན་ཅིག་སྤྱི་ཚོགས་འདྲ་མི་འདྲ་ནང་འགྲོ་དུས་མ་ལ་ཡང་ཤེས་ཡོན་དེ་ག་ཚོད་གལ་ཆེན་པོ་ཡིན་མིན་ཧ་གོ་བྱས་ནས་དེ་ནས་ང་ཚོ་གཙོ་བོ་དེ་འདྲའི་སོ་སོ་དེ་སློབ་སྦྱོང་འགྲོ་འབད་བརྩོན་འགྲོ་བྱས་ནས་དེ་འདྲའི་བྱས་ནས་རྒྱུ་མཚན་གསུམ་གྲུབ་ཞིག་ཆགས་ཀྱི་འདུག་དེ་གི་དེ་ནས་ང་ཚོ་ཤེས་ཡོན་དེ་དེ་འདྲས་གོ་སྐབས་རག་པ་རེད། དེ་ནས་ཚེ་རིང་ལགས་ད་ལྟ་གོང་དུ་ད་ལྟ་ཞུས་པ་ནང་བཞིན་གྱི་རེད། ཁྱེད་རང་གི་ལས་གཞི་ཅིག་ད་འབྲོག་པའི་ཕྲུ་གུ་དེ་གས་ལ་གུར་ནང་སློབ་ཁྲིད་ཀྱི་ལས་འཆར་ཅིག་འགོ་འཛུགས་གནང་ཡོད་རེད་བ། གནང་། དེ་ཙམ་པ་ཐོག་མར་ད་ལྟ་ལས་གཞི་དེ་ད་འགོ་བཙུགས་རྗེས་ལོ་4་ཙམ་འགྲོ་དུས་ལོ་དང་པོ་དེ་བ་ཁྱེད་རང་ལས་གཞི་དེ་འདྲས་ཅིག་བཙུགས་དགོས་ཡས་ཀྱི་ད་ཅིག་ག་ལོ་རེད། དམིགས་ཡུལ་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ན། སྤྱི་ལོ་2017་སྤྱི་ཟླ་8་པ་གི་ཏ་རིག་19་འགྲོ་བཞིན་ད་ང་ཚོ་འགོ་ཚུགས་པ་རེད། སྤྱིར་བཏང་ང་ཚོ་དེ་ང་དེ་དུས་ལྡི་ལི་ལ་གཙུག་ལག་རབ་འབྱམས་པ་བྱེད་ཀྱི་ཡོད་རེད། ཨ་ནི་དེ་ནས་ལོ་གཅིག་དགོངས་པ་ཞུས་པ། ཨ་ནི་སྒེར་གྱི་དཀའ་ངལ་འདྲ་བོ་བྱས། ཨ་ནི་ཞོར་དུ་ང་ཚོ་འབྲོག་པའི་སྤུ་གུ་མང་ཆེ་ཞིག་དེ་འདྲའི་ནང་ལ་ལྷག་བསྡད་ཡོད་རེད། ད་ལྷག་བསྡད་ཡོད་རེད་མིན་ང་ཚོ་སྤྱིར་བཏང་དཀའ་ངལ་ཆེ་ཤོས་ག་རེ་ལབ་ན་ང་ཚོ་འབྲོག་པའི་སྤུ་གུ་ཚོ་ལོ་6་གི་རྗེས་ལ་ཨ་ནི་སློབ་གྲྭ་ལ་འགྲོ་གི་ཡོད་རེད། ཨ་ནི་ལོ་6་བར་དུ་ད་ནང་ལ་དེ་འདྲས་བྱས་བསྡད་ཡོད་རེད་བ། ཨ་ནི་དེའི་གོ་སྐབས་བཟུང་བྱས་ན་ང་ཚོ་ལོ་6་ལ་མ་གཞི་ང་ཚོ་སློབ་གྲྭ་ལ་འགྲོ་ཡ་མེད་དུས་དེ་ནས་ལོ་གི་ཧེ་བག་ཆེན་པོ་ཤོར་གྱི་འདུག་བ། སྤུ་གུ་གཞན་པ་དང་ཐུག་པ་ཡིན་ན། འདི་གཅིག་གོ་སྐབས་བཟུང་བྱས། གཉིས་ནས་ང་རང་གཅིག་ཤེས་ཡོན་འགྲོ་དེ་བྱས་པའི་ཁུངས་དུ་བྱས་ནས་ཨ་ནི་གཅིག་ཤེས་ཡོན་ལབ་ཡ་དེ་ག་ཚོད་གལ་ཆེན་པོ་ཡིན་མིན་ང་རང་གི་ངོས་ནས་ག་རེ་བྱེད་ཐུབ་ཡ་འདུག་ལབ་ཡ་ཞིག་ཡོད་རེད་བ། སྤྱི་ཚོགས་ལ། འདིའི་གོ་སྐབས་བཟུང་བྱས་ནས་ང་རང་འགོ་ཚུགས་པ་རེད། ལགས་རེད། ད་ལྟ་གོང་དུ་རོབ་ཙམ་གསུངས་སོང་། ད་ཅིག་མང་པོ་ཅིག་གི་བསམ་བློའི་ནང་ལ་དྭགས་ཁུལ་ལ་བོད་པའི་འབྲོག་པ་ཡོད་པ་ཧ་གོ་གི་ཡོད་རེད། ལགས། ཡིན་པ་ཡིན་ནའི་ཡ་གི་ལ་ཅིག་ཁོང་ཚོའི་འཚོ་བ་སྐྱེལ་སྟངས་ཡིན་ནའི་རེད། གནས་སྟངས་དེ་ག་འདྲ་ཡོད་མེད་མང་པོ་ཅིག་ཧ་གོ་གི་ཡོད་མ་རེད། དེ་འདྲ་ཙམ་པ་ཚེ་རིང་ལགས་ད་ཅིག་འབྲོག་པའི་ཁྱིམ་ཚང་ཅིག་ནས་འཚར་ལོངས་བྱུང་ཡོང་དུས་ཙམ་པ་ལ་དྭགས་ཁུལ་ལ་ས་ཆ་ག་བ་ག་བ་བོད་པའི་འབྲོག་པ་ཚོ་གནས་ཀྱི་ཡོད་རེད། ཅིག་ཁོང་ཚོའི་གི་འཚོ་བའི་གནས་སྟངས་ཡིན་ནའི་རེད། ཅིག་དཔལ་འབྱོར་སྤྱི་ཚོགས་གང་གི་ཆ་ནས་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ཡོད་རེད་ད་ལྟའི་ཆ་ལ། སྤྱིར་བཏང་ནས་འབྲོག་པ་ས་ཆ་བརྒྱད་དགུ་ཙམ་མ་ཟིན་ཙམ་ཡོད་རེད། ད་ཁ་ཤས་ཡང་གནས་སྤོས་བྱས་ཡོད་རེད་བ། གླེ་ལ་ཨ་ནི་གནས་མ་ཐུབ་བྱས་ནས། སྤྱིར་བཏང་ད་ཁོང་ཚོའི་གི་གནས་སྟངས་མང་ཆེ་ཅིག་དཀའ་ངལ་འདྲ་བོ་གདོང་ལེན་བྱེད་དགོས་ཡ་ཁ་ཤས་ཤིག་ཡོད་རེད། རྒྱུ་བ་གཙོ་བོ་དེ་དང་པོ་ཅིག་ཁོ་རང་ཚོ་གི་འབྲོག་པའི་གི་འཚོ་བ་དེ་ལས་སླ་པོ་ཞེ་དྲག་ཡོད་མ་རེད། ཏོག་ཙམ་དཀའ་ལས་ཁག་པོ་ཡོད་དུས་འཚོ་གནས་དེ་ཏོག་ཙམ་ལས་ཀ་ཏོག་ཙམ་དཀའ་ལས་ཁག་པོ་རེད་བ། ཨ་ནི་གཉིས་ནས་ཁོང་ཚོ་མང་པོ་ཅིག་མང་ཆེ་དེ་ཤེས་ཡོན་ཞེ་དྲག་ཡོད་མ་རེད། ཨ་ནི་སྤུ་གུ་ཚོ་ཅིག་ཤེས་ཡོན་ད་འབུམ་རམས་པ་ད་གཙུག་ལག་རབ་འབྱམས་པ་ད་དེང་སང་གི་གཞོན་སྐྱེས་མང་པོ་ཞིག་ཡོད་རེད། མ་གཞི་དེ་མ་ཁོང་ཚོས་ད་ལྟ་ང་ཚོའི་པཱ་ལགས་ཨ་མ་ལགས་ཐོས་ལ་ཞེ་དྲག་ཙམ་ཡོད་མ་རེད། ཤེས་ཡོན་གྱི་ཡང་ཅིག་གོ་རྟོགས་དེ་ཏོག་ཙམ་སྐྱོ་པོ་རེད། ཨ་ནི་གཉིས་ནས་ཡུལ་མིའི་ཐོག་ནས་ཏོག་ཙམ་དཀའ་ངལ་འདྲ་བོ་ཕྲན་བུ་ཕྲན་བུ་ཡོད་རེད། ད་ཡུལ་མིའི་ཐོག་ནས་ཁ་ཤས་ལ་དཀའ་ངལ་ཆེ་ཙམ་ཡོད་རེད། ཁ་ཤས་ལ་ཆུང་ཙམ་ཡོད་རེད། ད་དེ་ཁོ་རང་ཚོ་ས་ཆ་གནས་སྟངས་ལ་དཔག་པའི་དེ་འདྲའི་རག་ལས་ཡོད་རེད་བ། ཨ་ནི་དཔལ་འབྱོར་གྱི་གནས་སྟངས་དེ་ག་འདྲ་རེད་ལབ་ན། འབྲོག་པ་ཨ་ནི་ད་ཁོ་རང་ཚོ་གི་འཚོ་གནས་འདང་ཙམ་ཡོད་རེད་ད། ཡང་ཞུ་ཡག་པོ་དེ་འདྲ་ཡོད་མ་རེད། ད་མི་སྒེར་ལ་ད་སྤྱི་བཏང་གི་ཆ་སྙོམས་ཀྱི་ཆ་བཞག་ཡོད་རེད་ད་ངས། ཨ་ནི་སྒེར་ལ་ཆ་བཞག་ན་ཡང་སྒེར་ཁ་ཤས་ཡག་པ་ཡོང་རེད། ཁ་ཤས་སྐྱོ་བ་ཡོང་རེད་བ། ཨ་ནི་སྤྱི་བཏང་གི་ཆ་ནས་དེ་འདྲའི་འདྲ་བོ་ཞིག་རེད། ག་རེ་ལབ་ན་ཁོང་ཚོའི་སྤུ་གུ་འགྲོ་སོང་བཏང་དགོས་རེད། ད་ནང་བཞིན་ཁོ་རང་ཚོ་གི་སེམས་ཅན་སྒོ་ཕྱུགས་ལ་ཡང་དེ་ཆག་སོ་སྤྲད་དགོས་རེད། ད་ནང་བཞིན་ཁོ་རང་ཚོ་གི་ནང་མི་གི་ཆེད་དུ་འཚོ་གནས་ཡང་འགྲོ་གྲོན་བཏང་དགོས་རེད། ད་དེ་འདྲའི་འདྲ་བོ་ཆ་བཞག་ན་ང་ཚོ་ལོ་གཅིག་གི་ནང་ལ་ཡོང་འབབ་ཐེངས་གཉིས་ཡོད་རེད། གཙོ་བོ་དེ་གཅིག་སྤུ་བལ་གྱི་ཐོག་ནས་བྱས་གཡག་སྒར་བ། ཨ་ནི་གཅིག་སེམས་ཅན་བཙོང་ནས་གོང་ཁ་གཅིག་བྱས་དེ་འདྲའི་འདྲ་བོ་ཅིག་ཡོད་རེད། ཨ་ནི་ཞེ་པོ་ཞེ་པོ་ཞིག་ད་ཡོང་ཡ་ཡོད་མ་རེད། ད་གང་ག་སེམས་ཅན་མང་ང་ཡོད་ན་དེས་མང་ང་ཡོང་གི་རེད་བ། ཨ་ནི་སེམས་ཅན་ཉུང་ང་ཡོད་གི་དེ་ཚོ་ཨ་ནི་ཐག་རིང་འདྲ་ཉུང་ང་བྱས། ཨ་ནི་ཁ་ཤས་ཁྱིམ་ཚང་མང་པོ་བྱས་ཡང་སེམས་ཅན་ཉུང་ཉུང་མ་མེད་དུས་ཨ་ནི་དེས་གནས་སྟངས་སྐྱོ་པོ་ཆགས་ཀྱི་རེད་བ། འོ་དེ་འདྲས་རེད། ད་ལྟ་ཚེ་རིང་ལགས་ཀྱིས་ད་ལྟ་འབྲོག་པའི་བུ་ཕྲུག་ཚོ་ལ་གུར་ནང་སློབ་ཁྲིད་ཀྱི་ལས་འཆར་དེའི་སྐོར་ལ་ངས་གོ་ཡོང་དུས་ཙམ་པ་དམིགས་བསལ་གཅིག་དེ་ག་རེ་འདུག་ཞུས་པ་ཡིན་ན། ནམ་རྒྱུན་ཡིན་ན་ང་ཚོ་སློབ་གྲྭ་ལབ་དུས་ཙམ་པ་འཛིན་ཁང་ཡོད་པ། རྩེད་ཐང་ཡོད་པ། ཅིག་གང་ཅི་ཅིག་ཆ་རྐྱེན་ཕུན་སུམ་ཚོགས་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་པ། ཡིན་པས་ནས་ཚེ་རིང་ལགས་ཀྱིས་ད་ལྟ་བུ་ཕྲུག་ཚོ་ལ་ཅིག་སློབ་ཁྲིད་བྱེད་ས་དེ་གུར་རང་ཅིག་ནང་སློབ་ཁྲིད་གནང་གི་འདུག་ད་དེ་ཅིག་སྤུ་གུ་དེ་གའི་འབྲོག་པའི་འཚོ་བ་ནས་ཁ་མ་བྲལ་ཡ་དོན་དག་ཡིན་ན། ཡང་ན་ཅིག་ལ་རྒྱུ་རྐྱེན་གཞན་དག་འདྲ་ཅིག་ཡོད་ན་དེ། གུར་ནང་ཁྲིད་ཡ་དེ་ད་ང་ཚོ་འབྲོག་པ་རེད་བ། ཨ་ནི་ས་ཆ་གཅིག་ལ་བསྡད་བཞག་ཡ་དེ་འདྲ་ཡོད་མ་རེད། ཨ་ནི་ས་ཆ་གཅིག་ནས་གཅིག་གནས་སྤོས་བྱེད་དགོས་རེད་བ། ཨ་ནི་ལོ་གཅིག་གི་ནང་ལ་ས་ཆ་ཕལ་ཆེར་ཐེངས་བརྒྱད་དགུ་དགུ་འདྲ་པོ་ཅིག་དགུ་10་འདྲ་པོ་ཅིག་ད་དེ་གནམ་གཤིས་འགྱུར་ལྡོག་ལ་བརྟེན་པ་རེད་བ། ཨ་ནི་དེ་འདྲ་སོང་ཙང་ང་ཚོ་གུར་ནང་མ་བསྡད་ན་ཨ་ནི་གཅིག་སློབ་གྲྭ་ང་ཚོ་ལ་གཅིག་གཏན་འཇགས་གཞིས་ཆགས་སུ་ཡོད་མ་རེད། ཨ་ནི་ང་ཚོ་སྐྱབས་བཅོལ་བ་ཡིན་དུས་མ་ལ། ཨ་ནི་འདི་བྱས་ནས་ངས་གུར་ནང་ལ་ཁྲིད་པ་རེད། ལགས་རེད། ད་ཅིག་ལས་གཞི་འདི་འདྲས་ཅིག་ད་འགོ་བཙུགས་དུས་ཙམ་པ་ལས་སླ་པོ་ཁྱོན་ནས་ཡོད་མ་རེད། ཅིག་དུས་ཚོད་ཡིན་ནའི་རེད། སོ་སོའི་ངོས་ནས་འབད་བརྩོན་མང་པོ་བྱེད་དགོས་ཡ་བྱེད་དགོས་རེད། ད་དེ་འདྲས་ཙམ་པ་ད་ཅིག་འབྲོག་པའི་ས་ཁུལ་ཅིག་ལ་སློབ་གྲྭ་བཙུགས་ཡ་བྱས། དེའི་ནང་ལོགས་ལ་སྤུ་གུ་འདི་ད་ཅིག་སློབ་གྲྭ་ནང་ཡོང་དགོས་དུས་ཙམ་པ་ད་ཅིག་སྤུ་གུ་ཚོའི་ཕ་མ་ཡིན་ནའི་རེད། ཁོ་ཚོའི་ངོས་ནས་ཅིག་ཁྱེད་རང་གི་ལས་གཞི་དེ་ལ་རྒྱབ་སྐྱོར་དང་ལྟ་སྟངས་དེ་ག་འདྲས་ཅིག་འདུག་ད་དེ་ཕ་མ་ཚོ་སྙིང་རྗེ། གཅིག་ཏུ་ནས་གོ་རྟོགས་ཞེ་དྲག་ཡོད་མ་རེད་བ། ཨ་ནི་ཐོག་མའི་ལས་གཞི་བརྩམས་དུས་ལས་སླ་པོ་ཁྱོན་ནས་མི་འདུག་ཨ་ནི་ང་རའི་གི་ཅིག་ལས་འཆར་འདི་ད་ལྟ་གནས་ཡ་འགྲོ་གཙོ་བོ་དེ་ང་རའི་རྒྱབ་སྐྱོར་སྤྲད་མཁན་གྱི་མི་ཁ་ཤས་ཤིག་ཡོད་རེད། ད་སྦྱིན་བདག་འདྲ་བོ་ཡོད་རེད། ད་ཨ་རི་ཐེབས་རྩ་གཙོ་བོ་བྱས་པའི་དེ་འདྲའི་ཨ་ཙི་ཏན་ཙི་དེ་གི་ལ་ཡོད་རེད། ད་ལྟ་མ་འཇུ་ཤེས་རིག་གི་རྒན་ལགས་ཁོང་ཚོ་རྣམ་པ་བྱས། ཨ་ནི་ང་རང་སྒེར་གྱི་ཡང་ངོ་ཤེས་རིན་པོ་ཆེ་དེ་འདྲ་ཡོད་རེད། བླ་མ་ད་ང་རའི་ལམ་སྟོན་བྱེད་ས་ཡོད་རེད་བ། ད་ག་ནང་བཞིན་ང་རའི་ཕ་མ་གཙོ་བོ་ཅིག་རོགས་པ་བྱེད་མཁན་ད་ཁོང་ཚོའི་གི་མི་ཁ་ཤས་ཀྱིས་ཡང་རེ་བ་ཞེ་པོ་བྱེད་ཀྱི་འདུག་བ། དེ་འདྲས་བྱས་ནས་གནས་པ་རེད། ཡང་མཚམས་མཚམས་ཁོང་ཚོ་ལས་འཆར་དེ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་དེ་ནས་དེ་ཚོ་འགོ་འགྲོ་ཡག་ག་ཚུགས་འདུག་བ། ཨ་ནི་དེ་ཚོ་ང་ཚོ་གཙོ་བོ་དེ་ང་རའི་གི་སྤུ་གུ་ཆེད་དུ་རེད་བ། ཨ་ནི་ཕ་མ་ཚོ་ང་མཚམས་མཚམས་ཞེ་དྲག་བསམ་བཏང་གི་མེད། ཨ་ནི་ཁོང་ཚོས་རྗེས་ལ་ད་ཁོ་རང་ཚོ་གི་འདོད་པ་ཁེངས་མ་ཁེངས་ལ་ཡ་དེ་ཁོང་ཚོ་རྗེས་ལ་ད་ད་ལྟ་འགྲོ་བས་ན་ད་ཁོང་ཚོས་རྒྱབ་སྐྱོར་ཞེ་པོ་ཞིག་སྤྲད་ཀྱི་རེད། གཞན་པ་སྤྱི་བཏང་དང་པོ་འགོ་བཙུགས་དུས་ད་དེ་ཚོ་ད་དཀའ་ལས་ཞེ་པོ་ཞིག་ཡོད་རེད། ཡིན་ན་ང་རང་གི་ལས་ཀ་ཅིག་འགོ་བཙུགས་ཡིན་དུས་མཇུག་སྐྱེལ་དགོས་ཡ་དེ་ང་རང་ལས་འགན་རེད་བ། ལས་ཀ་ཅིག་བྱས་ཚར་བའི་གཞུག་ལ་དེ་ནས་མཇུག་སྐྱེལ་མ་ཐུབ་ན་དེ་ནས་འགོ་བཙུགས་མ་ཚུགས་སུ་ཡོད་མ་རེད་བ། དེ་འདྲའི་འདྲ་བོ་ཅིག་ཡིན་དུས་ཨ་ནི་གཙོ་བོ་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་ལགས་རེད། ད་ད་ལྟ་ཡ་གི་ཁྱེད་རང་གིས་ད་ལྟ་སློབ་གྲྭ་ཅིག་འགོ་བཙུགས་ཡོད་རེད། དེའི་ནང་ལོགས་ལ་སྤུ་གུ་ག་ཚོད་ཙམ་ཡོད་རེད། ཅིག་སློབ་ཚན་ཡིན་ནའི་རེད། བསླབ་སྟངས་དེ་ག་རེ་ག་རེ་བསླབ་དགོས་རེད། དུས་ཚོད་དེ་ག་འདྲས་འདྲ་བོ་ཞིག་ནང་བསླབ་ཡ་དེ་ལོ་འཁོར་མ་བསླབ་ཀྱི་ཡོད་རེད། ཡང་ན་ཅིག་ཟླ་བ་ཁ་ཤས་ཅིག་ཡང་དབྱར་དུས་དང་དགུན་དུས་ཞེས་བསླབ་ཀྱི་ཡོད་ན་ག་འདྲས་ཡིན་ན་དེ། སྤྱི་བཏང་ད་ལྟ་ངས་གུར་གྱི་སློབ་གྲྭ་ལབ་ཡ་ཞིག་རེད་བ། སྤུ་གུ་ལོ་6་གི་མན་ཆད་ནས་སློབ་གྲྭ་ཁྲིད་ཀྱི་ཡོད་རེད། དེ་ལོ་གཅིག་ཁྱིམ་སྐོར་འདྲ་བོ་ད་ཁྲིད་ཀྱི་ཡོད་རེད། དེའི་མཉམ་དུ་ང་ཚོ་ལས་འཆར་གཞན་པ་དེ་འདྲས་གསུམ་བཞི་ཅིག་ཡོད་རེད། གཅིག་ད་ལྟ་ང་ཚོ་དགུན་ཚོགས་ལབ་རེད། དེ་ནས་གཅིག་དབྱར་ཚོགས་ལབ་རེད། ཨ་ནི་དེ་ནས་གཅིག་ང་ཚོ་མཁས་དབང་དེ་འདྲས་གདན་འདྲེན་ཞུས་ནས་མི་མང་མཉམ་དུ་བཀའ་མོལ་གནང་ཡ་ཞིག་ཡོད་རེད་བ། དེ་འདྲས་ཅིག་ཡོད་རེད། དེ་འདྲས་བྱས་ནས་ལས་འཆར་གཙོ་བོ་བཞི་འདྲ་བོ་ཅིག་ཡོད་རེད། སྤུ་གུ་ཁྱོན་བསྡོམས་ནས་70་མ་ཟིན་ཙམ་ཡོད་རེད། འབྲོག་སྡེ་ཁག་གཉིས་ལ་གཅིག་ཡོད་པ། ཨ་ནི་ག་ལེ་ག་ལེ་ད་ང་ཚོ་མང་ང་བཏང་ཡག་གི་འཆར་གཞི་འདྲ་བོ་ཡོད། དེ་ནས་ད་ཅིག་སློབ་གྲྭའི་ནང་ལོགས་ལ་ད་གལ་ཆེ་ཤོས་ཀྱི་ནང་ལས་ནས་གལ་ཆེ་ཤོས་དེ་སྤུ་གུ་ཚོ་ལ་སློབ་ཁྲིད་གནང་མཁན་དགེ་རྒན་དེ་ཆགས་བསྡད་ཡོད་རེད་བ། བྱས་ཙང་ད་ཅིག་ལ་དྭགས་ཀྱི་ད་ཅིག་བྱང་ཐང་ཡིན་ནའི་རེད། འབྲོག་པའི་ས་ཁུལ་དུ་ཙམ་ས་ཆ་ཁུག་ཀྱོག་རེད། མཐུན་རྐྱེན་དང་ཚང་མ་ཕུན་སུམ་ཚོགས་པོ་མེད་དུས་ཙམ་པ་དགེ་རྒན་དེ་རྣམ་པ་ཚོས་ཅིག་ག་ལབ་རེད། མཐུན་འགྱུར་དེ་ག་འདྲས་བྱས་འབད་བརྩོན་གནང་གི་ཡིན་ན། དགེ་རྒན་ཡོང་ཡ་དང་དགེ་རྒན་དེ་ཐབས་ཤེས་ག་འདྲས་གནང་གི་ཡིན་ན། རེད། ད་དེ་དེ་དཀའ་ལས་ཁག་པོ་རེད་བ། ཨ་ནི་ང་ཚོ་དགེ་རྒན་དེ་སྤྱི་བཏང་ད་ལྟ་སྤུ་གུ་ཚོ་སྤུ་གུ་ཆུང་བ་དེ་ཚོ་དགེ་རྒན་ཅིག་ང་ཚོ་ཟབ་སྦྱོང་སྤྲད་རེད། ཨ་ནི་དེ་ད་ལྟ་མུ་མཐུད་ནས་ཁོ་རང་ཚོ་མོས་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་སྔོན་ལ་རྒན་ལགས་གཅིག་ཡང་ཁོ་རང་ཚོའི་ཅིག་ས་ཆ་བསྟན་མིན་ལ་བརྟེན་ནས་ཡང་ཁོ་དགོངས་པ་ཞུ་ཐུབ་སོང་བ། ཨ་ནི་དགེ་རྒན་གཞན་པ་དེ་ཚོ་ད་ལྟ་ངའི་གི་ང་ཚོ་གཙོ་བོ་དེ་ད་ལྟ་ཤེས་ཡོན་གྱི་ཐོག་ནས་ད་ལྟ་སྐད་ཡིག་གཉིས་དེ་བྱས། དེ་ནས་ང་ཚོ་དེ་གི་དཔེ་ཀློག་གི་ཐོག་ནས་ཤུགས་རྒྱག་ཡ་བྱས། དེ་ནས་ད་ག་ནང་བཞིན་ང་ཚོ་ཅིག་སྤྱི་ཚོགས་རིག་གནས་དང་ཚན་རིག་དང་ཨང་རྩིས་དང་དེ་འདྲས་ཡོད་རེད་བ། འདི་བྱས་ནས་དེ་འདྲས་བྱས་ནས་ང་ཚོ་འགྲོ་གི་ཡོད་བ། ཞོར་དུ་ཨ་ནི་ང་ཚོ་ཅིག་ག་རེ་ཟེར་དགོས་རེད། མཐོང་རྒྱ་ཐོས་རྒྱ་ཉར་ཡ་ཆེད་དུ་ཡང་ས་ཆ་འདྲ་མི་འདྲ་འགྲོ་ཡ་རེད། སྤྲོ་འཆམ་འགྲོ་ཡ་རེད། ད་ག་ནང་བཞིན་ཨ་ནི་ཅིག་གི་རི་ལ་འགྲོ་ཡ་རེད། ཨ་ནི་འདྲས་བྱས་ནས་བྱེད་ཀྱི་ཡོད། ད་དགེ་རྒན་དེ་ གཙོ་བོ་དེ་ང་དང་པོ་དེ་སྐད་གཉིས་ལ་གཞི་བཞག་སྐད་གཉིས་ལབ་ཡ་དེ་གཅིག་ཨིན་སྐད་ང་ཚོ་བོད་སྐད་བྱས། ད་ག་ནང་བཞིན་ཨིན་སྐད་བྱས། དེ་ནས་སྤྱི་ཚོགས་རིག་གནས་དང་ཨང་རྩིས་དེ་འདྲས་ཡོད་རེད་བ། ཨ་ནི་བྱུང་སོང་ན་དགེ་རྒན་འོས་སྦྱོང་ཐོན་རྒྱུ་ཅིག་བྱས། ཨ་ནི་ད་ག་ནང་བཞིན་མ་བྱུང་ན་བས་ཁོ་རང་ཚོ་གི་སྐད་ཡིག་གི་ཐོག་ལ་ཅིག་གཙུག་ལག་རབ་འབྱམས་པ་དང་རབ་འབྱམས་པ་དང་ཨ་ནི་ད་འབུམ་རམས་པ་ག་འདྲ་ཅིག་ཡོད་ན་ད་ཧྲ་ཐག་ཐག་ཡོད་རྒྱུ་ཞིག་ང་རང་གིས་སྔོན་ནས་ང་ཚོ་རེ་བ་བྱས་བཀའ་མོལ་བྱས་རེད་བ། ཨ་ནི་དེ་ནས་དེ་འདྲ་ཞིག་བྱས་ནས་ངས་འབོད་སྐུལ་བྱས་ནས་ཨ་ནི་རྒན་ལགས་ཚོ་དེ་འདྲ་ཞིག་གྲ་སྒྲིག་གནང་ཡོད། ལགས་རེད། ད་ད་ལྟ་ལས་གཞི་འདི་གི་ལོ་དང་པོ་འདི་གི་འགྲོ་སོང་འདི་ཆ་ཚང་ཅིག་ཁྱེད་རང་སྒེར་ཡིན་ནའི་རེད། ཁྱེད་རང་གི་ནང་མིའི་ངོས་ནས་འདུག་བྱས་བཏང་གནང་ཡིན་ཤག་སྐབས་དུས་ཀྱི་ད་ལོ་དང་པོ་དེ་ཁྱེད་རང་སྒེར་ལ་ལས་གཞི་འདི་བརྒྱུད་བྱས་དངོས་གནས་བློ་སྐྱེད་གསར་བ་རག་ཡིན་ནའི་རེད། ཡང་ཅིག་ཉམས་མྱོང་གསར་བ་དེ་འདྲས་ག་རེ་ག་རེ་རེ་བྱུང་སོང་། ཉམས་མྱོང་མང་པོ་ཞེ་དྲག་ཡོད་རེད། ད་ཡིན་ན་གཙོ་བོ་དེ་དང་པོ་དེ་ལས་ཀ་ག་རེ་ཅིག་བྱས་པ་ན་སོ་སོ་ལ་ཅིག་སེམས་ཀྱི་ཤུགས་སྤར་མཁན་དང་། དེ་ནས་མིའི་བློ་མཐུན་པ་དང་། དེ་ནས་ད་ག་ནང་བཞིན་སོ་སོ་ལ་ཅིག་དགེ་རྒན་ལམ་སྟོན་བྱེད་ས་ཚད་ལྡན་ཅིག་དགོས་འདུག་བ། འདི་གལ་ཆེ་ཤོས་གཅིག་རེད། གཉིས་པ་དེ་དཔལ་འབྱོར་དེ་གལ་ཆེན་པོ་ཞེ་དྲག་རེད་འདུག་ང་ཚོ་ལས་འཆར་ག་རེ་བྱས་པ་ཡིན་ན་དཔལ་འབྱོར་མེད་ན་ཨ་ནི་ང་ཚོ་ཞེ་པོ་ཞིག་འགུལ་སྐྱོད་བཏང་ཡ་ཁག་པོ་རེད། གསུམ་པ་དེ་ལས་འཆར་ཅིག་འགོ་བཙུགས་ཚར་བའི་གཞུག་མཇུག་སྐྱེལ་ཡ་དེ་དཔེ་གལ་ཆེན་པོ་འདྲ་ཞིག་མཐོང་འདུག་གང་ལྟར་ང་ཚོ་ཐོག་མ་དེ་དཀའ་ལས་ཞེ་དྲག་ཁག་པོ་འདུག་འགོ་བཙུགས་དུས་མ་ལ། ཨ་ནི་ཅིག་སོ་སོ་ལ་དཀའ་ངལ་འདྲ་མི་འདྲ་འཕྲད་ཀྱི་འདུག་དེ་ནས་ད་ག་ནང་བཞིན་སོ་སོ་ལ་ཅིག་དེ་ཚོ་གང་ག་ལོ་སོ་སོ་གི་གདོང་ལེན་བྱེད་དགོས་པ་ཤེས་པའི་ཐོག་ནས་རེད་བ། དེ་འདྲའི་འདྲ་བོ་ཞིག་ཨ་ནི་ང་འདྲ་བོ་ན་རྒན་ལགས་མང་ཆེ་རྒན་ལགས་ད་ལྟ་མན་ཇུ་ཤྲཱི་རྒན་ལགས་རེད། དེ་འདྲའི་ཨ་ཅག་བསྟན་འཛིན་བདེ་སྐྱིད་ལགས་རེད། དེ་ནས་ང་རང་མི་ངོ་ཤེས་པ་དེ་འདྲ་ཡོད་རེད་བ། ཁོང་ཚོ་ལ་ལམ་སྟོན་བཀའ་འདྲི་ཞུ་ཡོད་པ། ད་ག་ནང་བཞིན་དེབ་དེ་ཚོ་ཀློག་ཐུབ་ན་དེ་ཕན་ཡག་པོ་ཞིག་ཐོགས་འདུག་དེ་འདྲ་རེད། ལགས་རེད། ད་ད་ལྟ་ཁྱེད་རང་གིས་ད་ལོ་4་ཙམ་ཅིག་ཡ་གི་འབྲོག་པའི་ཁུལ་ལ་སློབ་ཕྲུག་ཚོ་ལ་གུར་ནང་སློབ་ཁྲིད་གནང་ཡོད་རེད། ད་ལོ་4་ཙམ་མ་ཟད་མ་འོངས་པ་ཡིན་ནའི་ད་མུ་མཐུད་ལས་གཞི་དེ་མཇུག་སྐྱོང་ཡ་ཡིན་དུས་ཙམ་པ་ཁྱེད་རང་གི་ངོས་ནས་ད་ཅིག་ཡ་གིའི་ཁུལ་ལ་ཡོད་པའི་འབྲོག་པའི་བུ་ཕྲུག་དེ་གས་ཅིག་མ་འོངས་པ་གནས་སྟངས་ག་འདྲ་ཅིག་ལ་སླེབས་ཡ་གི་ཁྱེད་རང་གི་རེ་བ་བྱེད་ཀྱི་ཡིན་ན། གཙོ་བོ་དེ་ད་ང་རང་གི་ད་ལྟ་གནས་སྐབས་ཡོད་རེད་བ། ད་སློབ་གྲྭ་དེ་ལས་གཞི་དེ་ཡག་པོ་འགྲོ་གི་ཡོད་རེད་ད་ལྟ། ཨ་ནི་སྤྱི་ཚོགས་མང་པོ་ཅིག་ལ་ཅིག་འདི་གི་མཐོང་རྒྱ་ཟེར་མ་རེད། འདི་གི་ཅིག་ལེགས་ཆ་དེ་འདྲ་མང་པོ་ཅིག་སྤྱི་ཚོགས་ག་པ་ག་ས་ནས་དེ་ང་ཚོ་འབྲེལ་བ་ཡོང་གི་འདུག་དེ་འདྲ་ག་འདྲ་ཞིག་ཡོད་རེད་ཟེར་ལབ་ཡ་ཞུ་རོགས། འདི་ལ་གལ་ཆེ་དེ་ང་རང་གི་རེ་བ་འབྲོག་པའི་ཕྲུ་གུ་ཚོ་གཅིག་པོ་མ་རེད། ཨ་ནི་བོད་རིགས་ཏོག་ཙམ་ནང་སྐྱོ་བ་དེ་འདྲ་ཡོད་རེད་བ། ད་ག་ནང་བཞིན་ཅིག་ཤེས་ཡོན་གྱི་ཐོག་ནས་ཡང་ཅིག་སྒེར་གྱི་དཀའ་ངལ་དེ་འདྲ་འཕྲད་ནས་ཡང་ཁོ་ཤེས་ཡོན་གྱི་ཐོག་ནས་ཆེད་ལས་ཐེབས་མཁན་དེ་འདྲ་ཡོད་རེད་བ། འོ་དེ་འདྲའི་གཙོ་བོ་བྱས་ནས་ཨ་ནི་ད་ལྟ་ཆ་ལ་ང་རང་གི་འབྲོག་པ་ནས་ཅིག་འབུམ་རམས་པ་དང་ཡང་དེ་ནས་ཁྱད་ལས་ཅིག་ཨེམ་ཆི་པ་རེད། ད་ག་ནང་བཞིན་ཅིག་ཤེས་ཡོན་ཅན་དེ་འདྲའི་ཁ་ཤས་ཤིག་ཐོན་ན་བསམ་གྱི་འདུག་ར། ལགས་འོང་། དེ་ནས་ཚེ་རིང་ལགས་ང་མཐའ་མ་དེ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ཚེ་རིང་ལགས་འདྲ་བོ་ཡིན་ན་འབྲོག་པའི་ཁྱིམ་ཚང་ནས་འཚར་ལོངས་བྱུང་། ད་ད་ལྟའི་ཆ་ལ་ད་ཅིག་མཐོ་རིམ་གྱི་ཤེས་ཡོན་འདི་གའི་ཆ་ཚང་རྒྱ་གར་རྒྱལ་སའི་ནང་ཐོབ་པ་ཅིག་ཆགས་བསྡད་འདུག་དེ་ནས་ཁྱེད་རང་གིས་ཅིག་ཁྱེད་རང་ཐོག་མར་ཡོང་སའི་སྤྱི་ཚོགས་འདི་ལ་ཕར་ལོག་རྗེས་ཞབས་ཕྱི་ཞུ་ཡ་གི་ད་ལྟ་ལས་གཞི་ཅིག་བརྩམས་གནང་གི་ཡོད་རེད། དེ་འདྲ་ཙམ་པ་ཁྱེད་རང་སྒེར་གྱི་ངོས་ནས་ཅིག་གཞོན་སྐྱེས་ཅིག་གིས་སོ་སོའི་སྤྱི་ཚོགས་འདི་ལ་ཕར་ལོག་རྗེས་ཞབས་ཕྱི་ཞུ་ཡ་དེ་གལ་ཆེན་པོ་ག་ཚད་མཐོང་གི་འདུག་དེས་སྤྱི་ཚོགས་ཅིག་ལ་སྤྱི་ཚོགས་འདི་ལ་ཤུགས་རྐྱེན་ག་ཚད་ཞིག་ཐེབས་ཀྱི་ཡོད་རེད་བསམ་གྱི་ཡོད་ན། ཨོ་ད་འདི་ད་གལ་ཆེ་ཤོས་འདྲ་བོ་ཞིག་རེད་བ། ད་ཅིག་ང་འདྲ་བོ་བྱས་ན་དེ་ཤེས་ཡོན་ཅན་ལ་སློབ་སྦྱོང་བྱེད་ཡིན་ལབ་དགོས་རེད་བ། ཨ་ནི་སློབ་སྦྱོང་གི་བེད་སྤྱོད་དེ་ག་རེ་རེད་ལབ་ཡ་ཞུ་རེད་བ། དེ་ད་ག་ནང་བཞིན་ང་ཚོས་འདི་སྔོན་ལ་ངས་དཔེ་མཚོན་ཞུས་ན་འགྲིག་འདུག་ད་ལྟ་དེབ་ཞིག་ཀློག་པ་ཡིན། ད་ལྟ་ཨ་རིའི་སྲིད་འཛིན་དམ་པ་ད་ལྟ་JF Kennedy རེད་ཡོད་རེད་བ། ཁོ་གིས་ལབ་འདུག་བ། རྒྱལ་ཁབ་ཀྱིས་ཁྱེད་རང་ལ་ག་རེ་སྤྲད་ཀྱི་རེད་སྐད་ཆ་མ་དྲིས་ཟེར་བ། ཨ་ནི་ཁྱེད་རང་ངོས་ནས་ག་རེ་སྤྲད་ཐུབ་རེད་ལབ་ཡ་ཞུ་རེད་བ། འདི་དེ་ང་ཕན་པོ་འདུག་ད་ག་ནང་བཞིན་ད་ང་ཚོ་འགྲོ་ན་སྐུ་མདུན་ཁོང་འགྲོ་ན་མི་གཅིག་རེད་བ། ཨ་ནི་ང་ཚོ་ད་ཁོང་གི་དྲིན་ལན་འདྲ་བོ་ད་འཇལ་ཐུབ་ཡ་ཡོད་མ་རེད་དེ། ཡིན་ན་ཅིག་ཕྲན་བུ་ཞིག་བྱུང་བ་ཡིན་ན། ཨ་ནི་འདི་ད་ང་འགྲིག་གི་འདུག་དེ་འདྲའི་འདྲ་བོ་བྱས་ནས་ད་སོ་སོས་བོད་པ་ཞིག་ཡིན་པའི་ཆ་ནས་ཨ་ནི་འགན་འཁུར་ཡ་དེ་ཞེ་དྲག་གལ་ཆེན་པོ་རེད་བསམ་འདུག་ལགས་སོ། ཨ་ནི་ཚེ་རིང་ལགས་ད་རིང་ང་ཚོའི་ལས་རིམ་འདིའི་ཐོག་ཕེབས་བྱས་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་ད་ལྟ་ཁྱེད་རང་གིས་གཉེར་བཞིན་པའི་ལས་གཞི་དེ་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། ལྷན་རྒྱས་ནས་ང་ཚོའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས།